ནང་ཞི་མི་འདི་ཚོ་ཚོགས་འདུ་ཚོགས་ནི་མོ་ཁྱོད་འདྲི་མི་སོང་། ཚོགས་འདུ་ཚོགས་ཡར་ད། ཡ་ནང་གི་ཞི་མི་འདི་ཚོ་ཕྱི་ལོགས་ལ། ཁྱེད་ཚོ་ངའི་ཤ་དེ། ཁ་ལག་ཡག་པོ་སྤྲད་བྱེད་དུས་དགོང་དག་སྐད་རྒྱག་གི་རེད། སྐད་རྒྱག་པར་བྱེད་ཨ། དགོང་དག་དཔེ་སྐད་རྒྱབ་བྱེད་སྤྱོད་པ་ཉེས་པོ་ཞུ་འདུག་དགོང་དག་སྐད་རྒྱབ་བྱེད་སྡུག་ཅག་ཞུ་དེ་ཚོ། དེ་བས་མི་འདི་ལྕང་མའི་འོག་ལ་སྐད་རྒྱབ་བྱེད་དེ་ཚོ་ལྟོས་དང་། ཁ་ལག་སྤྲད་བྱེད་དགོས་རེད་ད། བྱ་ཤ་སྤྲད་དགོས་རེད། ཉ་ཤ་སྤྲད་དགོས་རེད། ཤ་སྤྲད་དགོས་རེད་ལྟོས་དང་སྐད་རྒྱབ་བྱེད། སྤྱོད་པ་ངན་པ་ཞུ་འདུག་ཁྱེད་རང་ཚོ་སྐད་ཅིག་རྒྱག་ཨ། ངས་སྐད་དོ་དགོང་དག་སྐད་ངའ་ངའ་ངའ་སྐད་རྒྱག་བྱས་ཁ་ལག་མ་སྤྲད་ཐག་ཆོད་ད། ཧ་གོ་སོང་ཨ། ཁྱོད་ཚོ་ཧ་གོ་སོང་། ཧ་གོ་སོང་ངས། སྐད་ཅིག་འགྲོ་སོང་། སྤྱོད་པ་ངན་པ་ཞུ་འདུག་བ་དེ་ཞི་མི་དེ་ཚོ། ལྟོ་ཕར་བལྟས་པ་རྫིག་རྫིག་ཚུལ་དགོས་ཀྱི་འདུག་ལྟོ་མ་དེ་ཐག་ཆོད་ཡིན། ཧ་གོ་སོང་། ལྟོ་དེ་དུས་སྐད་རྒྱབ་བཞག་ཁྱོད། ལྟོ་ག་ཚད་དེ་ནས་སྐད་རྒྱབ་བྱས་དེ་སྡུག་ཅག་ཞུ་ཅིག་འདུག་ད་ཕར་བྲོས་སོང་བ། ཕའི་ཤིང་ནགས་པོ་འགྲོ་གི་རེད། ཕའི་ང་ཚོ་དེ་ཤིང་ནགས་རེད་ཞུ་རེད། དེ། ད་ད་ནི་ངས་ལྟོ་དེ་ཡིན་པ། ལྟོ་དེ་ན་ཏིག་ཡོད་པ། སྐད་རྒྱབ་བྱས་དགོང་དག་དཀོན་མཆོག་ཉལ་སྐོར་བཅུག་མི་འདུག་དཀོན་མཆོག་ད་ཞི་མི་དེ་ཚོ་སྐད་རྒྱབ་བྱས། དེ་རིང་ཁྱེད་རང་ཚོ་བསམ་ཚུལ་སྐད་ཅིག་རྒྱག་ག་བྱེད་ཡ་ངས་ཁོ་ར་ཟེར་བ། ལྟོ་མ་དེ་ཐག་ཆོད་ཡིན་ད། ཧ་གོ་སོང་ཨ། ལྟོ་དེ་ཡིན་མིན་ད། སྐད་ཞི་མེའང་མེའང་སྐད་རྒྱག་ག་བྱས་ངས་དཀོན་མཆོག་དེ་རིང་ནས་བཟུང་ཕའི་ཞིམ་རྒྱག་དེ་སྐད་རྒྱབ་བྱས་དཀོན་མཆོག་གསུམ། ལྟོ་ག་ཚད་དེ་ནས་དགོང་དག་སྐད་རྒྱབ་བྱས། ཞིམ་རྒྱག་ཞིམ་རྒྱག་ལ་ཕ་ཡོ། ད་ད། ཟ་སྐབས་ད། ལྟོ་འདྲ་དེ་གོ་རེད། དེ་ད། སྐད་རྒྱག་པ་བྱེད་ཨ། ད་རེས་ནས། ཡང་བསྐྱར་སྐད་རྒྱག་པ་བྱེད་ངས་ལྟད་མོ་ལྟོས་ཤིག་སྡུག་ཅག་ཞིབ་ཏུ་ཕིང་ན་སྐད་རྒྱག་བྱེད། ཆུ་མ་ལྟོ་དེ་ཙམ་པ་འཁྲུག་པོ་མ་རྒྱག་ཨ། ཞི་མི་གཉིས་ག་བ་ཡོད། ཞི་མི་བཞི་རེད་ཆོག་རེད། འཁྲུག་པོ་རྒྱབ་བྱས་དེའི་ནང་ལོགས་ལ་སྐད་རྒྱབ་བྱས། ཉལ་སྐོར་བྱུང་རེད། གཉིད་ཉལ་ཆུག་ཨ། ཧ་གོ་སོང་ངས། ཡ་ཁ་ལག་དེ་ཁ་ལག་དེ་དང་ཤ་དང་བག་ལེབ་དང་འདྲ་ཡོད་ད། གཉིད་ཉལ་ཆུག་ཨ། ཡག་པོ་བྱས། སྐད་རྒྱག་པ་ཟེར། ལྟོ་དེ་མེད་ད་ཧ་གོ་སོང་ཨ། དེ་ཧམ་པ་དེ་ཆེན་པོ་རེད། ད་དུང་གཉིས་རེ་སླེབས་འདུག་ཨ། ཡ་ད་ཟ། སྐད་རྒྱག་ཨ། དེའི་ནང་ཤིང་ནགས་དེའི་ནང་ལ་སྐད་རྒྱབ་བྱས་དགོང་དག་གཉིད་སྐོར་ཉལ་བྱུང་འདུག་ད་ཟ། རྒྱབ་ཏུ་ང་ཚོ་ལྕང་མ་ཡོད་རེད། དེའི་འོག་ལ་ཞི་མི་ཚང་མ་དེའི་འོག་ལ་བསྡད། སྐད་རྒྱབ་བྱས་བྱས་ཉལ་སྐོར་མི། ད་དེ་ང་གླེན་ཁོ་བྲོས་འགྲོ་གི་རེད། དེ་དེ་དེ་ཧམ་པ་ཚ་བ་རེད་ད། དེ་ཞེད་སྣང་ཡོད་དེ། ཞེད་སྣང་བྱེད་མ་དེ། ཁ་ལག་དེ་འདྲ་སྤྲད་གི་ཡོད། དེ་རིང་ངས་ཁོ་ཚོ་ལ་བག་ལེབ་དང་ཤ་དང་སོ་ལོང་གོ་པོ་ཁ་ཚིག་མ་རེད། དེ་འདྲ་སྤྲད་དགོས་དེ་ལས། སྐད་རྒྱབ་བྱས་སྐད་ཅིག་རྒྱག་ཨ། ངས་ཁྱེད་ཚོ་ལྟད་མོ་ལྟོས་ཤིག་ཧ་གོ་སོང་ཨ། ཟ་གི་ད། ཤེས་མ་ད། དེ་ནས་དེ་བཞི་རེད་མི་ཐོག་ན། དེ་བཞི་མ་ད། མི་བཞི་མི་གསུམ་བཞི་ཡོད་ད། མེ་ཏོག་དེ་གོ་རེད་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 དེ་ད། གུ་དེ་ཤ་དེ་གཉིས། ད་རེས་བག་ལེབ་དང་ཚལ་དང་དེ་ཤ་ཡོད། ཧེ་ལོ། ཤོ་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 ཤོ། དེ་ད་དེ། དེ་རིང་སྐད་རྒྱག་མ་སོང་ཡག་པོ་འདུག་མཚམས་མཚམས་སྐད་ཤོར་གི་རེད་ཡོད་སྐད་རྒྱག་མ་སོང་། མེའོ། དེ་ད་སྐད་རྒྱག་མ་དེ་རིང་སྐད་རྒྱག་མ་སོང་ཁྱེད་གཉིས་ཡག་པོ་འདུག་ལ། འོ་དུ་སྐད་མ་རྒྱག་ཨ། སྐད་རྒྱག་མ་རྒྱབ་ན་ནི་ཁ་ལག་སྤྲད་ཡག་པོ་སྤྲད། སྐད་རྒྱབ་ན་ཁ་ལག་སྤྲད་མ་ད། ད་དེ་རིང་དེ་རིང་དང་ཁ་སང་དུ་བ་སྐད་ཁྱོན་རྒྱག་མ་སོང་ཡག་པོ་འདུག་ད་དུང་ཞི་མི་གཉིས་རེ་ཤོར་ཏེ་ཞི་མི་བཞི་རེ་ཤོར། དེ་དེ་ན་སྐད་རྒྱབ་བྱ། ད་དེ་རིང་དང་ཁ་སང་སྐད་རྒྱག་མ་སོང་ཟེར་གཉིས། ད་དུང་གཉིས་ཡོད་རེད་གླེང་མི་འདུག་འོ་ཡ་ད་ཡག་པོ་ཟ་ཨ།